རེད། སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་ཀྱི་ཡོད་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། མི་རིགས་ཟིག་ཡིན་ན་ས་སྒང་འདིའི་སྟེང་དུ་ཡུན་རིང་ཟིག་གནས་ཐུབ་མིན་དེ་གཙོ་བོ་མི་རིགས་དེའི་རིག་གནས་ར་ཐད་ཀར་དུ་འབྲེལ་བ་གི། རེད། མི་རིགས་དེའི་རིག་གནས་དེ་ཡང་ས་སྒང་འདིའི་སྟེང་དུ་ཡུན་རིང་ཟིག་གནས་ཐུབ་མིན་གཙོ་བོ་མི་རིགས་དེས་རང་གི་རིག་གནས་ལ་མཐོང་ཆེན་བྱེད་མིན་དང་བདག་པོ་རྒྱག་མིན། ཡང་ན་བེད་སྤྱོད་བྱེད་མིན་ན་གཞི་ནས་འབྲེལ་བ་གི། རེད། དགའ་འོས་པ་ཟིག་དེ་རིང་གི་བགྲོ་གླེང་ལེ་ཚན་ནང་མཁས་པའི་དབང་བོ་ཨ་ལགས་དོར་ཞི་རིན་པོ་ཆེ་ལགས་གདན་འདྲེན་ཡོད། རེད། དེ་ན་དེ་རིང་གི་ལེ་ཚན་ནང་ཨ་ལགས་དོར་ཞི་རིན་པོ་ཆེ་མཆོག་དང་ལྷན་དུ་ད་བོད་མི་རིགས་འདི་ས་སྒང་འདིའི་སྟེང་དུ་ཡུན་རིང་ཟིག་གནས་དགོས་ན། ད་ང་ཚོས་རང་གི་རིག་གནས་དེ་བདག་པོ་གང་འདྲ་ཟིག་རྒྱག་དགོས་ནི་ན། ཡང་ན་སྲུང་སྐྱོབ་གང་འདྲ་ཟིག་དགོས་ནི་ན། དེའི་སྐོར་ར་བགྲོ་གླེང་ཟིག་འོས་འཚམ་ཟིག་བྱོས་ལ། ཨ་ལགས་ཁྱོད་བདེ་མོ། བདེ་མོ། དེང་སྐབས་ཡིན་ན་ད་ང་ཚོའི་བོད་ཀྱི་སློབ་གྲྭ་སོ་སོ་ཡང་འདིའི་དེང་རབས་སློབ་གསོ་འདི་མཐོང་ཆེན་དང་། ཡང་ན་འདི་ད་སློབ་སྦྱོང་བྱེད་བཞིན་པའི་སྐབས་འདི་ཡང་དེང་རབས་སློབ་གསོ་འདི་སློབ་སྦྱོང་བྱེད་པ་དང་དེ་དང་ལྷན་དུ་ཡང་དེའི་ཞོར་གྱི་ཡང་ཅིག་རང་གི་སྲོལ་རྒྱུན་གྱི་སྐོར་དུ་རྒྱུན་འཛིན་བྱེད་དགོས་ས་ར་གཙོ་བོ་བོར་མི་ཉན་ས་གི་སྐོར་གང་ཐོག་གི། དེང་རབས་རིག་གནས་ལ་མཁོ་ཆེ་ནི་རེད། དེ་རིག་གནས་གང་ཡང་ཁིར་གི་དུས་རབས་དང་མཐུན་དགོས་ནི་རེད། ད་བོད་ཀྱི་རིག་གནས་སྤྱིར་བཏང་གི་ལག་ཆ་མང་གི། ད་དེ་དང་ནི་དུས་རབས་དང་མ་མཐུན་ད་མང་བ་ཡོད་གི། དཔེ་མཚོན་གྱི་ན་འཚོ་བ་བྱེད་སྟངས། ཆོས་ལུགས་ལྟ་བུ་ཡིན་ན་བཅོས་བསྒྱུར་བྱེད་རྒྱུ་མང་བ་ཡོད་གི། བཅོས་བསྒྱུར་མ་བྱས་ན་ལམ་འགྱོ། དེའི་ནང་གི་རྒྱ་གར་གྱི་སེ་འབྲས་དགེ་གསུམ་ལ་སོགས་པ་དེ། དགེ་བཤེས་ཆེ་བོ་ལ་གི་བ་གི་དབྱིན་ཇི་བསླབས་པའི་ཚན་རིག་བསླབས་པའི། ལོ་ལོ་ད་ཚན་རིག་དང་གྲོས་བསྡུར་བྱེད་གི་ཡོད་ནི་རེད། ཚན་རིག་དང་མཐུན་ནོ་གང་ཡིན། ཚན་རིག་དང་མི་མཐུན་ནོ་གང་ཡིན་ཟེར་དེ་ཟེར་ལས། དགེ་བཤེས་བཏང་ན་ལ་བ་གི་ཚན་རིག་ཤེས་དགོས་གི། རྒྱལ་ཁབ་ནང་ན་དེའི་ཕྱོགས་བ་སྐྱོན་ཆེན་པོ་ཡོད་གི། སྲོལ་རྙིང་བ་གཞི་བཟུང་བའི་བ་གི་རྒྱ་ཡིག་མི་རྩོབ་ནོ། རྒྱ་སྐད་མི་རྩོབ་ནོ། དབྱིན་ཇི་མི་རྩོབ་ནོ། དེང་རབས་ཀྱི་ཚན་རིག་མི་ཤེས་ནོ། མཁས་པ་རྣམ་པ་ལ་སྐྱོན་དུ་ཡོད་གི། དེས་ན་བ་གི་རིག་གནས་གང་ཡང་དུས་རབས་དང་བསྟུན་པ་གཅིག་རེད། སངས་རྒྱས་ཆོས་ལུགས་ཡིན་ན་ལ་དུས་རབས་དང་བསྟུན་པའི་སྤེལ་ཚུལ་ཟིག་ཡོད་གི། ཕྱི་རྒྱལ་གི་བ་གི་སངས་རྒྱས་ཆོས་ལུགས་པ་རྣམས་ཀྱིས་བ་གི་དབྱིན་ཇི་གི་ཆོས་བཤད་གི་ཡོད་ནོ། ཧྥ་རན་སི་གི་སྐད་ཆ་གི་ཆོས་བཤད་གི་ཡོད་ནོ། འཇར་མན་གི་སྐད་ཆ་གི་ཆོས་བཤད་གི་ཡོད་ནོ། དེ་ལྟ་བུ་རེད། ཆོས་འདི་བ་གི་ཐབས་མཁས་ཐུགས་རྗེ་ཟིག་བ་གི་དུས་རབས་གང་ནི་གང་དང་ཡང་མཐུན་པ། མི་རིགས་གང་དང་ཡང་མཐུན་པ། དེ་ནི་གི་ལྟ་གི་འཕེལ་སྟོབས་ཆེ་ནི་དེ་ཁུལ་རེད། གང་ལ་གང་འདུལ་དེ་ལ་དེ་སྟོན་པ་ཟེར། ཨོ། སངས་རྒྱས་ཆོས་ལུགས་ཡིན་ན་དེ་འདྲ་རེད། བོད་ཀྱི་རིག་གནས་ཡིན་ན་བ་གི་ལ་ལ་ཟིག་བ་གི་དཔེ་མཚོན་གྱི་ན་གཙང་སྦྲ་མི་བྱེད་ནོ་དེ་བོད་ཀྱི་རིག་གནས་ཀྱི་སྐྱོན་མ་རེད། གོམས་གཤིས་ངན་པ་ཆགས་ནི་རེད། དེ་ལྟ་བུ་ལ་སོགས་པ་དེ་བ་གི་བསམ་པའི་སྟེང་ནས་འདུ་ཤེས་སྟེང་ན་བ་གི་རྗེས་ལུས་མང་གི། དེ་ཐམས་ཅད་པོ་བསྒྱུར་རེ། བཅོས་བསྒྱུར་བྱས། དཔེ་མཚོན་གྱི་ན། ཕྱི་རྒྱལ་གི་ན་བ་གི་མར་མཆོད་འབུལ་གི་མེད་གི་མོ། གློག་གི་མར་མེ་འབུལ་ནི་རེད། དེ་ ཧྲ་གི། ཡིན་ད་མིན་ད་མར་མཆོད་འབུལ་གི་ནི་མ་རེད། མར་ཁུ་འབུལ་ནི་མ་རེད། དེ་འོད་ཉི་ཟླ་འོད་འབར་སྒྲོན་མེ་སོགས་ཟེར་ལེ་དེ། དེ་ཐམས་ཅད་པོ་འོད་འབུལ་ནི་རེད། དེ་ནས་ན་གློག་ཡིན་ན་ད་རུང་འོད་ཆེ་གི། དེ་ན་བ་གི་དེ་ཚོ་ལམ་ལུགས་དེ་མཆོད་མེ་གཏོང་རྒྱུ། གློག་མེ་གི་བརྒྱུད་རྒྱུ་ལ་སོགས་པ་དེ་སྔོན་ཐོན་གི་བྱེད་ཚུལ་ཟིག་རེད། དེ་ལྟ་བུ་མང་ཡོད་གི། རྒྱུགས་ལེན་རྒྱུ་ཡིན་ན་བ་གི་སྔན་ཆད་བླ་བྲང་སོགས་ལྟ་བུ་ཡིན་ན། འཛིན་གྲྭ་གཅིག་གི་དགེ་བཤེས་གཉིས་བཏང་ནི་རེད། ལོ་རེ་གཉིས་མ་གཏོགས་མེད་གི། འཛིན་གྲྭ་གཅིག་གི་མྱི་30་ཡོད་ན། དེ་དགེ་བཤེས་བཏང་ཚར་གོ་ན། ལོ་15་སྒུག་དགོས་གི། དེས་ན་དེ་བ་གི་ལམ་ལུགས་བཅོས་བསྒྱུར་བྱེད་རྒྱུ་ཟིག་རེད། སྤྱི་ཚོགས་ན་བ་གི་སེ་འབྲས་དགེ་གསུམ་ཐམས་ཅད་ཀྱི་རྒྱུགས་ཆེན། དགེ་ལྡན་རྒྱུགས་ཆེན་བླངས། དེ་གི་སྐར་མ་ལེན་རྒྱུའི་ཚད་ལ་སླེབས་སོང་ན་བ་གི་བརྒྱ་ཤོག་200 30 40་དེ་གི་དགེ་བཤེས་གཏོང་གོ་གི། དེ་ལམ་ལུགས་ཀྱི་བཅོས་བསྒྱུར་གྱི་ཕྱོགས་རེད། དེས་ན་ལ་ལ་གི་བ་གི་མྱི་ཚེ་གཅིག་པོ་བ་གི་དཔེ་ཆ་རྩོད་རྒྱུགས་བྱས་བཏང་ན་གླགས་མེད་གི། སྒོམ་རྒྱུ་དང་ཆོས་འཆད་རྒྱུ་དང་དེ་གླགས་མེད་གི། དེས་ན་བ་གི་ལུགས་སྲོལ་རྙིང་བ་བཅོས་བསྒྱུར་བྱེད་རྒྱུ་མང་གི། དེ་ལ་སོགས་པ་ལུགས་སྲོལ་རྙིང་བ་ནང་ན་བཅོས་བསྒྱུར་བྱེད་དགོས་ནི་མང་གི། དེའི་སྟེང་བ་གི་འཛམ་གླིང་གི་གནས་ཚུལ་ལ་བསྟུན་ནས་བ་གི་འཛམ་གླིང་གི་གནས་ཚུལ་ཤེས་རྒྱུ། ཚན་རིག་ཤེས་རྒྱུ་དེ་གལ་ཆེན་རེད། ངས་སྔན་ཆད་ལ་བཤད་མྱོང་བ། སྲོལ་རྒྱུན་རིག་གནས་དང་དེང་རབས་རིག་གནས་འདི་གཉིས་ཀ་བྱ་གི་གཤོག་པ་གཉིས་རེད། གཤོག་པ་ར་ཡི་གི་འཕུར་ས་མི་འཇུག་དེས་ན་དེང་རབས་ཀྱི་རིག་གནས་ཚན་རིག་འདི་སློབ་རྒྱུ། བོད་ཀྱི་མཁས་པ་རྣམ་པ་སློབ་གྲྭ་གི་སྟེང་ཡིན་ན། སློབ་གྲྭ་ཆེན་མོ་ལྟ་བུ་ཡིན་ན་གཙོ་ཆེ་བོ་བ་གི་བོད་ཀྱི་སྲོལ་རྒྱུན་རིག་གནས་སློབ་རྒྱུ་གལ་ཆེ་གི། དེ་རིང་ནངས་ཀ་བོད་ཀྱི་སྲོལ་རྒྱུན་རིག་གནས་མེད་གི། སྲོལ་རྒྱུན་རིག་གནས་མིང་ཙམ་ཟིག་རེད། དེ་གི་བ་གི་རྒྱུན་སྐྱོང་ས་མི་འཇུག་དགོན་པ་ནས་གི་བ་གི་སྲོལ་རྒྱུན་རིག་གནས་ཤེས་ནོ་ཧྲ་གི་ར་ར་བ་གི་དེང་རབས་རིག་གནས་མི་ཤེས་གི། དེ་ནི་དེང་རབས་རིག་གནས་ཡིག་རིགས་ཐམས་ཅད་པོ་དབྱིན་ཇི། རྒྱ་ཡིག་རྒྱ་སྐད་ཧ་ནས་ཤེས་དགོས་ནི་གལ་ཆེན་རེད། ཁ་རྩང་དེ་རིང་གི་བོད་ཀྱི་ཅིག་སྤྱི་ཚོགས་ཀྱི་གནས་བབ་འདི་ཡིན་གྱི་ན། ལྟ་ཚུལ་འདི་མོ་གི་གཉིས་ཡོད་གི་མོ། གཅིག་ཡིན་ན་ཅིག་སྐོར་ཟིག་གི་ ད་ཅིག་ནང་བསྟན་གི་རིག་གནས་འདི། བོད་གི་སྲོལ་རྒྱུན་གི་རིག་གནས་འདི་བོད་ལ་རྫོང་མཐུག་ནོ་གི་སྟབས་གི་ད་བོད་འདི་ཅིག་ད་ཕྱོགས་གང་ཐད་གི་ཙི་གེ་མི་རིགས་གཞན་པ་དང་བསྡུར་རེ་སོང་ན་ལྟོས་ཚ་ཐེབས་འཇོག་གི་རྗེས་ལུས་ཐེབས་སོང་ནས་དེ་ལས་བཤད་སྟངས་ཟིག་ཡང་གཞན་པ་གི་སྐོར་དུ་ཡིན་ན། ད་ང་ཚོ་བོད་མི་རིགས་འདི་ཅིག་སྲོལ་རྒྱུན་གི་རིག་གནས་འདི་མོ་མཐུག་པོ་ཟིག་ནང་བསྟན་གི་རིག་གནས་འདི་མོ་རྫོང་མཐུག་པོ་ཟིག་ཡོད་ནོ་གི་སྟབས་གི་ད་མི་རིགས་འདི་ད་ལྟའི་བར་གནས་ཐུབ་སོང་ཟེར་ནས་ད་ཚིག་དེ་མོ་གཉིས་ཡོད་གི་མོ། དེ་ན་ཨ་ལགས་ཁྱེད་ཀ་ཡིན་ན་དེའི་བར་གི་ད་དེ་འགལ་བ་དེ་བསམ་གཞིག་ཟིག་ཡང་དག་པ་ཟིག་ཆི་ལས་གཏོང་གོ། ད་ལ་ལ་གི་བ་གི་དེ་རིང་ནངས་ཀ་གི་ས་རུ་ཨ་ནི་བ་གི་མང་བོ་དེ་སྲོལ་རྒྱུན་རིག་གནས་མི་ཤེས་གི། དེ་སྟབས་གི་དཔེ་ཆ་མང་བོ་ལ་ཤེས་བྱ་མང་བོ་ལ་ཕྱོགས་ཙམ་ཟིག་རེད། ངེད་ཆོ་བོད་ལ་བ་གི་གཡག་ཞར་གྱི་རྩྭ་ཟ་བ་བཞིན་དུ་ཕྱོགས་གཅིག་ག་སོང་ནི་རེད། དེས་ན་བ་གི་རྗེས་ལུས་རེད་ཟེར། བོད་ཀྱི་རིག་གནས་རྗེས་ལུས་རེད་ཟེར། བོད་ཀྱི་སངས་རྒྱས་ཆོས་ལུགས་རྨོངས་དད་རེད་ཟེར་ལས་དེ་མོ་སྐོར་ཟིག་ཡོད་གི། དེ་ཨ་ནི་བ་གི་འཛམ་གླིང་ང་ལྟ་དགོས་ནི་རེད། འཛམ་གླིང་གི་ཚན་རིག་པ་ཨ་ནི་གི་བ་གི་ཆི་གི་གཙིགས་ཆེན་བྱེད་གི་ཡོད་གི། དེ་ལྟ་དགོས་ནི་རེད། དེའི་སྔོན་ཐོན་རྗེས་ལུས་འདི་རྗེས་ལུས་གི་ཚད་གཅིག་མེད་གི། སྔོན་ཐོན་རྗེས་ལུས་རེད་ཟེར་ན། ཤར་ཕྱོགས་པ་ནི་སྔོན་ཐོན་ཡིན་ན། ནུབ་ཕྱོགས་པ་ནི་བལྟས་ན་རྗེས་ལུས་རེད། ནུབ་ཕྱོགས་པ་ནི་གི། ནུབ་ཕྱོགས་རྒྱལ་ཁབ་གི་བལྟས་ན་སྔོན་ཐོན་ཡིན་ན། ཤར་ཕྱོགས་པ་ཧ་ནི་རྗེས་ལུས་ཡིན་ནོ། དེ་རིག་གནས་མི་ཧྲ་ནོ། དེ་མོ་དེ་ལྟ་ཚུལ་ཡོད་གི། དེས་ན་གང་ཡིན་ན་བ་གི་སྔོན་ཐོན་གང་སྔོན་ཐོན་ཡིན། གང་རྗེས་ལུས་ཡིན། དེ་ཚད་ངེས་ཅན་ཟིག་མེད་གི། མྱི་རང་རང་རིག་གནས་རང་རང་ལྟ་ཚུལ་མི་འདྲ་བ་ཡོད་གི། དཔེ་མཚོན་གྱི་ན། བོད་གི་རིག་གནས་འདི་ཚན་རིག་ཡོད་ནི་རེད་ད། རྒྱ་གར་ན་སངས་རྒྱས་ཆོས་ལུགས་ཀྱི་ཚན་རིག་ཟེར་ལས། སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པ་ཟེར་ལས། སྐོར་ཚན་རིག་དང་མཐུན་པ་རེད། སྐོར་མཚན་ཉིད་རིག་པ་དང་མཐུན་པ་རེད། དེའི་ཕྱི་ནས་དཔེ་ཆ་བྲིས་ཡོད་གི། དེ་ཨ་ནི་འདང་རྒྱག་དགོས་ནི་རེད། བོད་གི་རིག་གནས་འདི་ཧྲ་ས་ཡོད་ནོ་ཆི་ཟིག་རེད་ཟེར་ན། བོད་མི་རིགས་ད་ལྟ་བར་དུ་མ་ཉམས་པར་རིགས་རྒྱུད་དང་རིག་གནས་ཀྱི་རྒྱུན་འཛིན་ས་སོང་ནོ་དེ་སྲོལ་རྒྱུན་རིག་གནས་རེད། གཉིས་ནས་ཡུལ་འཁོར་སྲུང་སྐྱོབ་བྱེད་ས་ཡོད། ས་གཙང་ཆུ་གཙང་སྟོད་དབུས་གཙང་གསུམ། འདི་བ་གི་འཛམ་གླིང་གི་མྱི་ཨ་ནི་གི་བཤད་རེད། མི་ཡུལ་ན་ས་གཙང་མ་ཡོད་ནོ་ད་བོད་ཁུལ་རེད་ཟེར་ལས་དེ་གི་བཤད་གི་ཡོད་ནི་རེད། དེ་རིང་ནངས་ཀ་རྒྱལ་ཁབ་གི་ལ་དེ་གི་ངོས་ཟིན་ནས་བ་གི་ཁོར་ཡུག་སྲུང་སྐྱོབ་བྱེད་དགོས། གནའ་ནས་བ་གི་སྲུང་སྐྱོབ་བྱས་ནི་རེད། ལྷ་རི་ལྷ་མཚོ་ཟེར་ལས་དེ་ལྷ་ལ་དད་ནོ་གི། དེ་གི་ལྷ་རི་གནས་རི་ལྷ་མཚོ། ཆུ་བོ་ཐམས་ཅད་པོ་ལ། རི་ཐམས་ཅད་པོ་ལ། ཅིག་བདག་པོ་ཟིག་ལྷ་ཡིན་ནོ་ཀླུ་ཡིན་ནོ། དེ་ཤེས་དེ་དང་ཡིན་ད་བ་གི་ཡུལ་འཁོར་ཁོར་ཡུག་སྲུང་སྐྱོབ་བྱས་ནི། ལྷ་ལ་བརྟེན་ནས་ཡིན་ན་བ་གི་ཡུལ་འཁོར་གཏོར་བརླག་བྱེད་ས་མི་འཇུག་ངས་ན། དེ་གི་གི་དེ་ཟེར་ཡ། ལ་ལ་གི་བོད་གི་རིག་གནས་འདི་རྨོངས་དད་ཡིན་ཟེར། རྨོངས་དད་ཡིན་ན་པ། རྨོངས་དད་ཡིན་ན་ཡང་རྨོངས་དད་ཡིན་གི་ཞིག་ད་ངས་ཆུ་རྨོངས་དད་ཀྱི་སྒོ་ནས་ཁོར་ཡུག་སྲུང་སྐྱོབ་བྱས་ལེ་རེད། ད་ལྟའི་བར་དུ། ཚན་རིག་གི་བྱས་ན་གཏོར་བརླག་བྱས་ལེ་ཚར་འགྱོ་ནི་རེད། ད་འཛམ་གླིང་ན་དེ་རིང་ནངས་ཀ་གི་བ་གི་རྒྱལ་ཁབ་ཕྱི་ནང་ན་ཐམས་ཅད་པོ་ཁོར་ཡུག་གི་སྐྱོན་ཡིན་ནོ། ཆུ་ལོག་ས་འགུལ། རླུང་ལོག་དེ་བྱུང་ནོ་དེ་ག་རེ། རང་བྱུང་གི་ཚུར་ར་མི་ལ་ལན་སློག་ནི་རེད་ཟེར་དེ་གི་བཤད་གི་ཡོད་གི་མོ། དེས་ན་བོད་ཀྱི་རིག་གནས་འདི་བཟང་ས་ཡོད་ནི་རེད། དེ་གཙོ་བོ་སྙིང་རྗེ་དང་། བོད་ཀྱི་རིག་གནས་འདི་འདྲ་བ་གི་དང་མ་འབྱུང་ཁུངས་གི་བལྟས་ན་རྒྱ་གར་གི་རིག་གནས། རྒྱ་གི་རིག་གནས། མཐའ་ཁ་ན་ཡོད་ནོ་མི་རིགས་སོ་སོའི་རིག་གནས་དེ་ཐམས་ཅད་པོ་ནང་འདྲེན་བྱས་ལས། དེ་རིང་ནངས་ཀ་གི་བོད་གི་རིག་གནས་གི་འགྱུར་ནི་རེད། དེ་ཡིན་ན་གི་བོད་ཀྱི་རིག་གནས་རྐྱང་རྐྱང་མ་རེད། འབྱུང་ཁུངས་ཀྱི་སྟེང་ནས་བཤད་ན། མི་རིགས་མང་བོ་གི་རྒྱལ་ཁབ་མང་བོ་གི་རིག་གནས་རེད། དེས་ན་བོད་གི་དེའི་ནང་གི་སྙིང་བཅུད་གལ་ཆེན། དུས་ལ་མཐུན་པ། སྤྱི་ཚོགས་ལ་ཕན་པ། ཕན་པའི་རིགས་སྲུང་སྐྱོབ་བྱེད་རྒྱུ། རྗེས་ལུས་ཀྱི་རྙིང་བའི་སྐོར་དོར་འོས་པ་རྣམས་དོར། དེ་བྱས་ལས་བྱིས་པ་ལ་ཁྲུས་བྱེད་པ་བཞིན་དུ། བྱིས་པའི་སྣོད་དང་བཅས་པ་ཆུ་དང་བཅས་པ་བྱིས་པ་ཕོ་བཏང་ན་མ་རེད་མོ། བྱིས་པ་འཇོག་རྒྱུ་རེད། ཆུ་བཙོག་ཕོ་བཏང་རྒྱུ་རེད། དེའི་ནང་གི་བོད་གི་སྲོལ་རྒྱུན་རིག་གནས་ར་ཐམས་ཅད་པོ་ཉར་ཚགས་བྱེད་དགོས་གི་རེད་དེ་མ་རེད། དེའི་ནང་གི་བཟང་བོ། མི་རིགས་ལ་ཕན་པ། འཇིག་རྟེན་ལ་ཕན་པ། དེའི་ཐམས་ཅད་པོ་བཟུང་བས། དེའི་སྟེང་ནས་ཚན་རིག་རིག་གནས་གསར་བ་གི་སྣོན་པ་བརྒྱབ་པས། བོད་ཀྱི་རིག་གནས་ཇེ་ལེགས་ཇེ་འཛོམས་སུ་གཏོང་རྒྱུ་གལ་ཆེ། རེད། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། ད་ནི་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ག་འཇོག་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས། བོད་ཀྱི་རིག་གནས་ཀྱི་ནང་ན་མྱི་ཐམས་ཅད་པོ་འབྲེལ་བ་ཡོད་ནོ་མི་ཚད། ཐམས་ཅད་པོ་མ་གྱུར་སེམས་ཅན་རེད། མ་ལྟ་བུ་རེད། མ་སྐྱེ་བ་བླངས་ནོ་བལྟས་ན།